ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་ད་ར་ཤི་ཡ་གི་དྲག་རྒོལ་ཆེན་པོ་ཅིག་གི་འོག་ནས་ཡུ་ཁུ་རེན་གྱི་དམིགས་བསལ་གྱི་འབར་མདེལ་དང་དེ་འདྲ་གི་བཟོ་སྐྲུན་བྱེད་ས་ཆེན་པོ་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་8པའི་གི་ཚེས་པ་14ཁ་སང་རེད་པ། དེ་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དྲག་རྒོལ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་ད་འབར་མདེལ་དེ་འདྲའི་བཟོ་སྐྲུན་བྱེད་ས་ཆེན་པོ་དེ་འདྲ་ཅིག་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་མཉམ་འབྲེལ་གྱི་ཐོག་ནས་དྲག་རྒོལ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་གི་འདུག Joint Operation ལབ་ཡ་ཅིག་ད་དེའི་ནང་ལོགས་ལ་ཁོ་མཉམ་འབྲེལ་སུ་དང་སུ་བྱས་འདུག་ཟེར་དུས་ཙམ་པ་ད་ལྟ་ར་ཤི་ཡ་གི་Federal Security Service ལབ་ཡ། ཐུང་ཐུང་བཤད་པ་ཡིན་ན་FSB ལབ་ཡ་འདི་དང་། ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་བདེ་སྲུང་ལྷན་ཁང་ཟེར་ཡ་ཅིག་ར། Defense Ministry ལབ་ཡ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དྲག་རྒོལ་བྱེད་ས་དེ་ག་ན་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་འབར་མདེལ་དེ་འདྲའི་བཟོ་སྐྲུན་བྱེད་ས་ལྟེ་གནས་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་ན། ཨ་ནི་SAPSAM Missile Program ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ད་ཅིག་དེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་རེད་པ། ད་དེའི་གི་ལོ་རྒྱུས་ཀྱི་ཐུང་ཐུང་འདྲ་ཅིག་བཤད་པ་ཡིན་ན། དང་པོ་དེ་ལ་འདི་འགོ་བཙུགས་རྒྱུ་དེ་2006ནས་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་དང་ལ་ད་དངོས་སུ་དེ་2007ལོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་བར་ལ་ལོ་མང་པོ་ཅིག་གི་རིང་ལ་ད་དཔལ་འབྱོར་དང་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཅིག་བཟོ་སྐྲུན་ཡག་པོ་བྱེད་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་བཤད་པའི་ཆ་ནས་རྣམ་པ་ཚོ་མཁྱེན་གསལ་ལྟར་1991ལོ་ལ་ད་ར་ཤི་ཡ་གི་འོག་ནས་ཡུ་ཁུ་རེན་དེ་ཚོ་རང་བཙན་ཐོབ་པའི་གི་གསལ་བསྒྲགས་དངོས་སུ་སྤེལ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ད་དེ་བར་ལ་དུས་ཡུན་མང་པོ་ཅིག་མ་སོང་དུས་ཁོང་ཚོ་གི་རང་བཞིན་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ལ་ཉམས་རྒུད་ད་དེ་འདྲ་གི་ཤུགས་ཆེན་པོ་ཅིག་ཡོད་པའི་གི་ཐོག་ནས་དཀའ་ངལ་འཕྲད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་བསྡད་ཤག་ད་དེ་ནས་རིམ་བཞིན་2014ལོ་ལ་ད་ལྟ་ད་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་Russo-Ukraine War ལབ་ཡ་ཅིག་ཡོད་རེད་པ། ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་བྱུང་ནས་དེ་ནས་2014ལོ་ལ་ད་ཁི་རི་མི་ཡ་ཟེར་ད་ལྟ་ཡིན་ན་རྩོད་གཞི་ཆེན་པོ་གྱུར་བསྡད་པའི་གི་ས་ཆ་འདི་ཤོར་སོང་བ་རེད་པ། དེ་ཙམ་པ་ད་དེ་ནས་དམག་འཁྲུག་བརྒྱབ་ནས་བཟུང་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་དེའི་གི་ཐོག་ལ་ད་ཅིག་ཤུགས་སྣོན་གསར་པ་རྒྱབ་རྒྱུ་དང་མ་རྩ་མང་ཙམ་གཏོང་ཐུབ་ཡ་གི་དེ་འདྲ་གི་གནད་དོན་གྱི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་ཚོ་གི་རོགས་སྐྱོར་བྱས་པའི་གི་དེ་འདྲའི་གི་འགོ་གསར་པ་འདྲ་ཅིག་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་གསུམ་པ་དེ་འདྲ་ཡིན་ན་2022ལོ་ལ་ད་ར་ཤི་ཡ་གི་ཤར་དུ་ཡུ་ཁུ་རེན་གྱི་ཐོག་ལ་ད་བཙན་འཛུལ་བྱས་པའི་འགོ་བཙུགས་ལེ་མ་རེད། དེ་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཅིག་འབར་མདེལ་བཟོ་སྐྲུན་བྱེད་ས་གི་ལྟེ་གནས་དེ་འདྲ་ཡིན་ན་སྔར་དང་མི་འདྲ་བ་གི་འཕེལ་རྒྱས་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་བཞིན་གྱི་2024ལོ་ལ་ཨ་ནི་ཁོ་རང་ཚོ་གི་གནས་བབ་དེ་འདྲ་ཡིན་ན་ད་དེ་སྔོན་ཡིན་ན་འདི་རེད་འདུག་བ། Ministry of Strategic Industry ལབ་ཡ་དེ་འདྲ་ཅིག་རེད་ཤག་ད་དེའི་གི་ངོ་བོ་ཟེར་ན་རེད། འདི་ཕར་ཞུས་ནས་འདི་གི་ཐོག་ལ་ཞུས་ཤག་ཁོ་རང་ཚོ་གི་བདེ་སྲུང་གི་འོག་ཟེར་གི་རེད་པ། Ministry of Defense ལབ་ཡ་འདི་གི་ཐོག་ལ་ཕར་ཞུས་ནས་ཨ་ནི་ཅིག་སྔར་ལས་ལྷག་ཟེར་གི་ད་ག་རེ་ལབ་དགོས་རེད། ཅིག་འབར་མདེལ་དེ་ཚོ་བཟོ་སྐྲུན་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་2025ཕྱི་ཟླ་5པ་ནང་ལོགས་ལ་ད་ཧ་ལས་པ་གི་ཁོ་རང་ཚོ་ལ་འཕེལ་རྒྱས་ཡག་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་དེ་ག་རེ་ཟེར་དུས་ཙམ་པ་ད་2025ཕྱི་ཟླ་5པ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། ཅིག་འབར་མདེལ་བཟོ་སྐྲུན་བྱེད་ཡ་དེ་ཡོངས་སུ་ཅི་ཟེར་གི་རེད་གོ། ད་ཚོད་ལྟ་བྱས་ནས་ལེགས་གྲུབ་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོག་མ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་SAPSAM ལབ་ཡ་ཡོངས་གྲགས་ཐོག་ནས་མིང་གཞན་པ་དེ་ཡིན་ན་HRIM HRIM-2ལབ་ཡ་དེ་འདྲ་གི་མིང་ལབ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་འདི་དང་མཉམ་དུ་ཨ་ནི་འདི་སུ་གི་བཟོ་སྐྲུན་ད་ཅིག་རྒྱབ་སྐྱོར་ཐོག་མ་སྤྲད་མཁན་དེ་གཙོ་བོ་དེ་སུ་རེད་ཟེར་དུས་ཙམ་པ། འདི་ད་བཟོ་སྐྲུན་བྱེད་པའི་སྐབས་སུ་ཁོ་རང་ཚོ་ལ་རྒྱལ་ཁབ་གཞན་པ་དེ་འདྲ་གི་ཆོག་མཆན་རག་དགོས་ཡོད་རེད་པ། གཙོ་བོ་དེ་འདྲ་ཡིན་ན་ད་ཁོ་ཡུ་རོབ་ནང་ལོགས་ལ་ཡོད་ཚར་དུས་རྒྱལ་ཁབ་དེ་གཙོ་བོ་འདི་བཟོ་ཆོག་ཡ་བཀའ་འཁྲོལ་གནང་མཁན་དེ་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ལབ་ཡ་འདི་རེད་ཤག་ཨ་ནི་དེ་ལ་རྗེས་སུ་མ་རྩ་གཙོ་བོ་གཏོང་མཁན་དེ་འདྲ་ཡིན་ན་འཇར་མ་ནི་རྒྱལ་ཁབ་ཡིན་པ་ཟེར་གི་རེད་པ། དེ་འདྲ་དང་ཨ་ནི་འདི་ལ་ད་བཟོ་སྐྲུན་བྱེད་ཡ་གི་འཕྲུལ་ཆས་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་བཟོ་སྐྲུན་བྱེད་རྒྱུ་ཟེར་གི་རེད་པ། རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་པ། དམིགས་བསལ་གྱི་འཕྲུལ་ཆས་དེ་ཚོ་འོ་དེ་འདྲ་གི་ཐོག་ནས་བཟོ་སྐྲུན་བྱེད་བསྡད་པའི་གི་གནས་ཚུལ་འདུག་ད་འོ་ན་ཨ་ནི་SAPSAM ལབ་ཡ་འདི་གི་ད་བཟོ་སྐྲུན་བྱས་པའི་གི་ཐོག་ནས་བཟོ་སྐྲུན་འབར་མདེལ་ག་འདྲའི་རིགས་འདྲ་བྱེད་དགོས་ཟེར་དུས་ཙམ་པ་ཨ་ནི་ཅིག་རྦད་དེ་ནུས་པ་ཆེ་བ་ཡོད་མཁན་ཟེར་གི་རེད་པ། Long Range Missiles ལབ་ཡ་དེ་འདྲའི་ཨ་ནི་ཅིག་ཁོ་རང་ཚོ་གི་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། མཉམ་དུ་ཨ་ནི་ཅིག་དེ་ནས་བཟོ་སྐྲུན་བྱས་པའི་གི་འབར་མདེལ་དེ་ཚོ་གི་ད་ཅིག་མགྱོགས་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཆུ་ཚོད་རེ་རེ་ནང་ལོགས་སྤྱི་ལེ་5000ཙམ་འགྲོ་ཐུབ་པའི་གི་དེ་འདྲའི་གི་ནུས་པ་དྲང་མོ་ཡོད་མཁན་གི་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་གི་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་ཙམ་པ་ཨ་ནི་རྒྱང་ཐག་སྤྱི་ལེ་ ད་500་ནས་750་ལྷག་ཙམ་ནང་ལོགས་ལ་འགྲོ་ཐུབ་པ་དེ་འདྲ་བཤད་ཡོང་དུས། དེ་བཤད་ཡོང་དུས་ཙམ་པ་ད་དེ་ཚོ་རྦད་དེ་ར་ཤི་ཡ་གི་ནང་ལོགས་ལ་ས་ཁུལ་ལ་དྲག་རྒོལ་བྱེད་ཐུབ་ཡ་གི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ད་རེས་དྲག་རྒོལ་བྱེད་ས་གི་ས་ཆ་ག་ནང་ག་ནང་རེད་འདུག་ཟེར་དུས་ཙམ་པ། ཨ་ནི་ས་ཆ་གཙོ་བོ་གསུམ་འདུག་གཅིག་དེ་ཌེ་ནི་པུ་རོ་ཟེར་ཡ་དང་། གཅིག་དེ་སུ་མི་ལབ་ཡ། གཅིག་དེ་ཛི་ཁྲོ་མིར་ལབ་ཡ། ས་ཆ་གསུམ་འདུག་དེ་གསུམ་ལ་ཡོད་པའི་གི་དེ་འདྲ་གི་བཟོ་སྐྲུན་བྱེད་ས་གི་ས་ཆ་ཁག་མི་འདྲ་བ་ལྔ་ཙམ་ཡོད་པ་བཤད་གི་འདུག་དེ་ཚོ་ལ་གཏོར་རྒོལ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་ད་རེས་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན། ཨ་ནི་གཙོ་བོ་ར་ཤི་ཡ་གི་བཤད་རྒྱུ་དེ་ད་ཁོ་རང་ཚོ་གི་རྒྱལ་ཁབ་རྦད་དེ་ནང་ལོགས་ལ་ཚུར་མ་འོངས་པ་ལ་ཨ་ནི་དྲག་རྒོལ་བྱེད་མི་ཐུབ་ཡ་གི་དེ་འདྲའི་གི་དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས་ད་རེས་གཏོར་རྒོལ་བཏང་ཡིན། ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱས་པའི་འདི་ནང་ལོགས་ནས་ཨ་ནི་ཅིག་དེ་ཚོ་ལ་གཏོར་རྒོལ་རྦད་དེ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་ཡུ་ཁུ་རེན་གི་ངོས་ནས་དེ་ལ་ད་ལྟ་བར་དུ་ཨ་ནི་ཅིག་དམིགས་བསལ་གྱི་ལན་འདེབས་དང་གཏོར་རྒོལ་བཏང་ཡོད་མེད་དང་ངོ་མ་ཡིན་མིན་གྱི་གནས་ཚུལ་དེ་ད་རུང་གི་ཐོན་མི་འདུག་ཡིན་པ་ཡིན་ནའི་གསར་འགྱུར་ཁག་མང་པོ་ནང་ལོགས་དེ་བཏང་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་འགྲོ་བསྡད་པ་ཟེར་དགོས་ར། དེ་དང་མཉམ་དུ་ར་ཤི་ཡ་གི་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་འདི་འདྲའི་གཏོར་ཐུབ་ཀྱི་ཡིན་ནམ། ཨ་ནི་ཅིག་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཁོ་རང་ཚོ་གི་ཕར་གཏོར་རྒོལ་གཏོང་རྒྱུ་གི་ཅིག་གལ་གནད་ཆེ་ཤོས་ཅིག་ཡིན་པ་ཟེར་དགོས་ར་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོང་བསམ་གོ་དོ། དེ་འདྲ་ཡིན། ཐུགས་རྗེ་ཆེ།